ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དུས་བབ་གསར་འགོད་པ་དེ་རིང་ཧི་མ་ཅལ་མངའ་སྡེའི་སིམ་ལ་ཁུལ་དུ་སླེབས་ཡོད། དེ་རིང་ཧི་མ་ཅལ་མངའ་སྡེའི་སིམ་ལ་ཁུལ་གྱི་ཐུབ་བསྟན་རྡོ་རྗེ་བྲག་དགོན་པའི་མཁན་པོ་བསོད་ནམས་བཀྲ་ཤིས་ལགས་དང་མཉམ་དུ་དགོན་པ་འདིའི་སྐོར་ནས་བཅར་འདྲི་ཁག་ཅིག་བྱེད་རྒྱུ་ཡིན། མཁན་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཁན་པོ་ལགས། དེ་ནས་ང་ཚོ་བོད་ནང་གི་ད་ལྟ་དགོན་པ་འདི་མ་དགོན་གདན་ས་ཆེན་པོ་ཐུབ་བསྟན་རྡོ་རྗེ་བྲག་དགོན་པའི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་དང་། སྤྱིར་བཏང་བོད་ལ་རྡོ་རྗེ་བྲག་དང་སྨིན་གྲོལ་གླིང་། དེ་ནས་ཞེ་ཆེན་བར་ལ་ཞེ་ཆེན་ནང་རྫོགས་ཆེན། སྨད་ལ་ད་ཀཿཐོག་དང་དཔལ་ཡུལ་ཟེར་ད་རྙིང་མའི་གི་ཆོས་བརྒྱུད་འཛིན་པ་མ་དགོན་དྲུག་ཡོད་རེད་ལ། ལགས་སོ་ལགས་སོ། མ་དགོན་དྲུག་གི་ནང་ནས་ད་སྟོད་རྡོ་རྗེ་བྲག་འདི་ད་ཁོ་གཙོ་བོ་འདྲ་བོ་འདི་དེ་ནས་གདན་རབས་དང་རིག་འཛིན་རྒོད་ལྡེམ་རྩིས་བྱས་ན་རིག་འཛིན་རྒོད་ལྡེམ་འདི་ད་ནི་སྐུ་ཕྲེང་10་པ་རེད། ལགས་སོ་ལགས་སོ། དེ་ནས་ཉེ་ཆར་ད་ལོ་བོད་ལྷ་ས་ལ་བཞེངས་ཕེབས་པ་རེད། དོ་བྲག་བྱམས་མགོན་རིག་འཛིན་ཆེན་པོའི་སྐུ་ཕྲེང་10་པ་འདི། ལགས་སོ། ཨ་ནི་འདི་གི་སྐུ་ཕྲེང་དང་པོ་གི་གཏེར་བཞེས་ནི་ནི་གི་སྐུ་ཕྲེང་གཉིས་པ། སྐུ་ཕྲེང་དང་པོ་རིག་འཛིན་རྒོད་ལྡེམ། དེ་ནི་སྐུ་ཕྲེང་གཉིས་པ་འདི་ལ་རིག་འཛིན་ལེགས་ལྡན་འབྱེད་ཟེར་བ། སྐུ་ཕྲེང་གསུམ་པ་ད་རིག་འཛིན་ངག་གི་དབང་པོ། འདི་གི་གཅིག་གི་རྡོ་རྗེ་བྲག་དགོན་པ་འདི་ཕྱག་བཏབ་གནང་བ་རེད། འདི་ཕྱག་བཏབ་གནང་ནས་དེ་ནས་བཟུང་སྟེ་རྡོ་རྗེ་བྲག་ཟེར་འདི་སྤྱིར་བཏང་དེ་ནས་རྡོ་རྗེ་བྲག་དགོན་པ་བྲག་ཁོ་རང་ལ་རྡོ་རྗེ་རྒྱ་གྲམ་གྱི་རྗེས་ཡོད་རེད་ཟེར། སྔ་མ་སྔ་མ་དེ་ནས་ཡོད་ཙང་འདི་ལ་དེ་ནས་དགོན་པ་གི་མཚན་ཡང་རྡོ་རྗེ་བྲག་ཟེར་ནས་དེ་ནས་བྱས་ནས་བྱུང་བ་རེད། བོད་པ་སྐྱབས་བཅོལ་ལ་དེ་སླེབས་རྗེས་ད་ཤིམ་ལ་ཁུལ་དུ་ད་ང་ཚོ་དགོན་པ་དེ་ཆགས་བསྡད་ཡོད་རེད། དགོན་པ་དེ་དང་པོ་ཆགས་དུས་ཅིག་དཀའ་ལས་རྒྱག་མཁན་དང་དེ་སུ་སུ་ཆགས་བསྡད་ཡོད་ན། ད་དང་པོ་བོད་ནས་1959་ལོ་ལ་ནི་སྐྱབས་རྗེ་རྩེ་རུ་རིན་པོ་ཆེ་ད་བོད་ནས་ཚུར་ད་ནི་ལྷོ་བྲག་ཡོད་ར། ལགས་སོ། ལྷོ་བྲག་མཁར་ཆུ་ནས་ཚུར་བརྒྱུད་ནས་བུམ་ཐང་ནས་འབྲུག་བུམ་ཐང་ནས་ཚུར་བརྒྱུད་ནས་དེ་ང་ཚོ་ད་ལྟ་འབྲུག་དང་རྒྱ་གར་ས་མཚམས་ལ་སྦག་ས་ཞེས་ཅིག་འདུག་ཨ། ལགས་སོ། སྦག་ས་ལ་ཅིག་ཟླ་བ་ཁ་ཤས་བཞུགས་པ་རེད། དེའི་གི་རྗེས་ལ་ནི་ཅིག་ཚ་གྲང་ཤུགས་ཆེན་པོ་ཡོད་ཙང་ནི་སྐྱབས་རྗེ་རྩེ་རུ་རིན་པོ་ཆེ་ནི་སིམ་ལ་ད་གར་ས་འདི་ཀ་ལིང་སྤུངས་ཕྱོགས་ལ་ཕེབས་འདུག་ཨ། ལགས་སོ། ཀ་ལིང་སྤུངས་ཕྱོགས་ལ་ཕེབས་པ་ནི་འདི་ལ་ལོ་ཁ་ཤས་བཞུགས་གནང་འདུག་དེ་ནས་གི་འདིའི་རྗེས་ལ་ནི་རིམ་པ་བཞིན་དུ་1961 62་འདི་ལ་ནི་ཚུར་སིམ་ལ་ལ་ཕེབས་འདུག་སིམ་ལ་ལ་ཕེབས། ཨ་ནི་སིམ་ལ་ལ་ཕེབས་ཡོང་དུས་ས་གནས་འདི་གི་འདི་གཞིས་ཆགས་འདི་ཚོ་བགོ་བཤའ་རྒྱག་ཡོང་དུས་ཙ་ནི་ཨ་ནི་ཅིག་སྐྱབས་རྗེ་རྩེ་རུ་རིན་པོ་ཆེ་དང་ཁོ་རང་གི་སྐུ་འཁོར་འདི་ཚོ་མཉམ་དུ་ནི་སིམ་ལ་གི་དེ་ང་ཚོ་སིམ་ལ་གཞིས་ཆགས་ཀྱི་མིང་འདི་ལ་དབྱངས་ཅན་དགའ་ཚལ་གླིང་ཟེར་དགོས་རེད། ལགས་སོ་ལགས་སོ། ཨོ་འདི་ལ་འདིའི་ཁོངས་གཏོགས་ལ་རིན་པོ་ཆེ་འདིའི་ཁོངས་གཏོགས་ལ་དུ་མཚན་ཐོ་ཡོད་པ་རེད། ལགས་སོ། དེ་ཡིན་ན་ཨ་ནི་འདི་གི་རིན་པོ་ཆེ་གི་ང་ད་གཞིས་ཆགས་མཉམ་དུ་ཡང་བཏབ་ཡོང་ས་མ་རེད། ཨ་ནི་ས་ཆ་སྟོང་པ་ཅིག་ལ་ཨ་ནི་དགོན་པ་ཅིག་ཕྱག་མཆོད་པ་ཕུལ་ཡས་ཀྱི་ད་གཉེན་ཉེ་སྨྱུང་གནས་ལ་སོགས་པ་བཙུགས་ཡས་ཀྱི་དེ་འདྲས་ཀྱི་དགོན་པ་ཆུང་ཆུང་ཅིག་བྱ་ཡས་ས་ཆ་སྟོང་པ་ཅིག་གནང་ན་ཨ་ནི་དེ་འདྲས་ཅིག་ནི་མ་གཏོགས་མཉམ་དུ་ཡང་ཁག་པོ་ཡོང་ས་རེད་ཟེར་གསུངས་པ་རེད། ཨ་ནི་རིན་པོ་ཆེ་གིས་དེ་ནི་ད་ལྟ་ང་ཚོ་གཞིས་ཆགས་ཀྱི་སྐུ་ངོ་དང་དེ་ཚོ་ལ་བཀའ་མོལ་གནང་བྱས་ནས་ཨ་ནི་དེ་གི་རྡོ་རྗེ་བྲག་གི་འདི་ནི་དགོན་པ་ཆུང་ཆུང་ཞིག་བཞེངས་ཡ་བྱས། ཨ་ནི་དེ་ཡ་རྡ་རམ་ས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་མདུན་སྐུ་ངོ་ས་གནས་འགོ་འཛིན་དང་ཨ་ནི་སྐུ་གོང་མ་སྐྱབས་རྗེ་རྩེ་རིན་པོ་ཆེ་ས་གནས་འགོ་འཛིན་ཁོང་རྣམ་པ་བ་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་མདུན་བཅར། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་གནང་བ་ཐོབ། ཨ་ནི་ས་ཆ་འདི་སིམ་ལ་འདི་སྐྱབས་རྗེ་ད་རྩེ་རུ་རིན་པོ་ཆེ་ཁོང་རང་རང་གིས་ད་ཅིག་དེ་དུས་ཁོ་རང་སློབ་མ་གྲྭ་པ་ཁ་ཤས་མ་གཏོགས་ཡོད་ས་མ་རེད། ལགས་སོ། དེའི་ཐོག་ནས་ཨ་ནི་1984་ལོ་ནས་འགོ་བཙུགས་གནང་འདུག་ད་ལྟ་འདུ་ཁང་དང་མ་གི་འོག་གི་འདུ་ཁང་ཅིག་ཡོད་ར་གཙུག་ལག་ཁང་རྙིང་པ་འདི། ལགས་སོ་ལགས་སོ། 1984་ལོ་ལ་འགོ་བཙུགས་ནས་ཨ་ནི་ག་ལེ་ག་ལེ་རིམ་པ་རིམ་པ་བཟོ་ནས་ཨ་ནི་1992་ལ་ཨ་ནི་གཙུག་ལག་ཁང་དང་པོ་འདི་ད་ལྟ་གཙུག་ལག་ཁང་རྙིང་པ་འདི་ཆ་ཚང་གྲུབ་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ལ་གདན་འདྲེན་ཞུས་ནས་རབ་གནས་1992་ལ་རབ་གནས་མཛད་གནང་འདུག་སྤྱིར་བཏང་དགོན་པ་འདི་ལ་དགོན་པ་གི་ཡང་དགོན་ལག་ག་ཚོད་ཅིག་ཡོད་ན། ད་ང་ཚོ་དགོན་པ་འདི་ད་ནི་མེད་གཙོ་བོ་འདྲ་བོ་དེ་སིམ་ལ་རྡོ་རྗེ་བྲག་རེད་བ། ལགས་སོ། སིམ་ལ་རྡོ་རྗེ་བྲག་རེད། ཨ་ནི་དེ་གི་ད་ལ་དྭགས་ཕྱོགས་ལ་ད་ལ་དྭགས་དྲ་ཐོག་དགོན་པ་ཟེར་ཅིག་གི་འདུག་བཞུགས་འདུག་དགོན་པ་རྙིང་པ་ཅིག་འདུག་ལགས་སོ། ཨོ་དེ་ཡང་ཨ་ནི་བྱང་གཏེར་གྱི་ཆོས་བརྒྱུད་འཛིན་པ་རེད། ལགས་སོ། དེ་ནས་སྐྱབས་རྗེ་རྩེ་རུ་རིན་པོ་ཆེ་གིས་ད་སིམ་ལ་གི་དགོན་པ་དེ་ཚོ་བཞེངས་ཚར་བའི་རྗེས་ལ་ཨ་ནི་ལྕོག་ལམ་སར་དགོན་པ་ཡང་དེ་ནས་གུ་རུ་ལྷ་ཁང་གཅིག་དང་ཡང་ཚེ་དཔག་མེད་ཀྱི་ལྷ་ཁང་གཅིག་ལྷ་ཁང་གཉིས་བཞེངས་ཡོད་རེད། ལགས་སོ་ལགས་སོ། འདུག་སེ་བྱས་ནས་གཅིག་དེ་ནས་ང་རང་ཚོ་ད་ལྟ་སིམ་ལ་ནས་ཆུ་ཚོད་3་གྱི་ལམ་ཁ་ལ་ཡང་གཞིས་ཆགས་ ང་རང་ཚོ་ཡི་གཅིག་གི་རྒྱ་གར་ཁམས་པ་འདྲ་བོ་ལབ་ཀྱི་འདུག་བ། འོ་དེང་སང་འོ་ཁོ་ཚོ་སྡོད་ས་ལ་ཡང་ཁོ་རང་ཚོའི་དགོན་པ་ཆུང་ཆུང་ཅིག་འདུག་འདི་སྐྱབས་རྗེ་རྩེ་རིན་པོ་ཆེ་སྐུ་གོང་མ་ལ་ཕུལ། ཨ་ནི་ཕ་གི་ཏོག་ཙམ་དགོན་པ་ས་ཆ་ཆུང་ཆུང་འདུག་འདི་ལ་ཉམས་གསོ་འདྲ་བོ་ཏོག་ཙམ་ཞུ་ནས་དེ་ལ་མཚམས་པ་བླ་མ་གཅིག་དང་སྐུ་ཞབས་གསུམ་ཙམ་ཕར་ལོ་ལྟར་ཕར་སྡོད་ཀྱི་ཡོད་རེད། དེ་དང་དེ་ནས་ཡང་ལྷོ་ཕྱོགས་ད་ང་རང་ཚོ་གི་དགའ་ལྡན་ཕོ་བྲང་གི་རྩ་འདི་ལ་ཡང་འདི་ནི་བོད་རྡོ་རྗེ་བྲག་སྟག་ལུང་རྩེ་དགོན་པ་གསང་སྔགས་ཆོས་འཁོར་གླིང་ཟེར་དགོན་པ་ཅིག་ཡོད་རེད། འདི་ལ་ཡང་འདི་ནི་རྡོ་རྗེ་བྲག་གི་ཆོས་བརྒྱུད་འཛིན་པ་ད་དགོན་པ་ཡན་ལག་འདྲ་བོ་ཡིན། དགོན་པ་ཡན་ལག་རེད། འདི་ནི་སྐུ་ཞབས་བཞི་ལྔ་ཙམ་ཕེབས་ཀྱི་ཡོད་རེད། འདི་མ་གཏན་འཇགས་ཞུ་གཏན་འཇགས་ཚན་ལོ་རེ་རེ་བརྗེ་པོ་བྱས་ནས་ཞུ་ཡས་ཅིག་ཕེབས་ཀྱི་ཡོད་རེད། དེ་ནས་ད་ན་ལ་དྭགས་ཀྱི་དགོན་པ་འདི་ལའང་རིན་པོ་ཆེ་བཞེངས་བཞག་གི་དགོན་པ་འདི་ལའང་སྐུ་ཞབས་འདི་པ་ནས་ཕེབས་ཀྱི་ཡོད་རེད། གསུམ་བཞི་ཅིག་བཞུགས་མཁན་ཕར་ལོ་རེ་རེ་བཞིན་དུ་བརྗེ་པོ་བྱས་ནས་བཞུགས་ཀྱི་ཡོད་རེད། ཨ་ནི་དྲ་ཐོག་དགོན་པ་ནི་ཁོ་རང་ཁམས་གཙང་ཅན་ཁོ་རང་ཚོ་ཕ་གིའི་སྐུ་ཞབས་དེ་ནས་ཡོད་རེད། དགོན་པ་འདི་མཚོན་ན་ཡང་བཤད་གྲྭ་དེ་སློབ་གཉེར་གྱི་འགོ་དེ་ག་དུས་ནས་འགོ་ཚུགས་ཡིན། བཤད་གྲྭ་འདི་སྤྱི་ལོ་2000་2007་བར་དུ་ང་རང་ཚོ་གི་གྲྭ་ཚང་མཉམ་དུ་ལ་ནི་གཞུང་ཆེན་འདི་ཚོ་ཏོག་ཙམ་བཤད་ཁྲིད་བྱེད་ཀྱི་འདུག་སེ་ཡོད་རེད། ཨ་ནི་འདི་གི་མཉམ་དུ་འདི་ལ་ཡང་གཞུང་ཆེན་པོ་འདི་ཐོས་བསམ་གནང་ཐུབ་ཀྱི་མི་འདུག་ཟེར་ནས་སྐྱབས་རྗེ་རྩེ་རིན་རིན་པོ་ཆེ་གིས་ནི་སྤྱི་ལོ་2008་ཀྱི་ལོ་ལ། སྤྱི་ལོ་2008་བོད་ཟླ་2་པའི་གི་ཚེས་པ་1་ནས་ཨ་ནི་དགོན་པ་འདི་ལྕགས་རི་ནང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་ཐུབ་བསྟན་ལུང་རྟོགས་བཤད་སྒྲུབ་ཕན་བདེ་གླིང་ཟེར་འདི་དབུ་འབྱེད་གནང་ནས་ཨ་ནི་ད་ལྟ་བར་དུ་བཤད་གྲྭ་འགོ་བཙུགས་ནས་མི་ལོ་17་འགྲོ་གི་ཡོད་རེད། དེ་ནས་ཀྱི་འདི་གི་བསླབ་པ་འདི་ད་བཤད་གྲྭ་ནང་སློབ་སྦྱོང་གནང་མཁན་འདི་འདི་ནས་ཀྱི་གྲྭ་པ་ཕྱི་ལོགས་ནས་ཐད་ཀར་ཡང་དབྱིན་ཇི་སྦྱངས་ཚར་རྒྱུ་གཞན་པ་གི་སྦྱངས་ཚར་རྒྱུ་ཐད་ཀར་བཙུགས་ཡ་ཡོད་མ་རེད། གྲྭ་ཚང་ནང་གི་འཛིན་གྲྭ་དྲུག་ཡོད་རེད། གྲྭ་ཚང་ནང་གི་དབྱངས་ཐིག་གར་གསུམ་གྱི་འཛིན་གྲྭ་དྲུག་ཚར་ནས་ཨ་ནི་བཤད་གྲྭ་ནང་ལ་བཙུགས་ཡོད་རེད། ཨ་ནི་བཤད་གྲྭ་ནང་ནས་འཛིན་གྲྭ་དགུ་ཐོན་ཡོང་དུས་ཙ་ནི་ད་ད་ལྟ་གི་རིང་ལ་འཛིན་གྲྭ་གྲྭ་ཚང་མི་ཁ་ཤས་ཁ་ཤས་བཞི་ལྔ་བཞི་ལྔ་ཐོན་བཤད་གྲྭ་ནང་ལ་བཙུགས། ཨ་ནི་བཤད་གྲྭ་གི་དཔེ་ཁྲིད་གཞུང་ཆེན་འདི་ཚོ་ད་གཞུང་ཆེན་13་ཟེར་གཞུང་བཀའ་པོད་ལྔ་ཟེར་ད་ཚང་མ་ཡོད་རེད། དེ་ཚང་མ་ཐོས་བསམ་ལོ་9་གི་ནང་ལ་ཐོས་བསམ་བྱས་ཡོང་དུས། ཨ་ནི་ད་ལྟ་གི་བར་དུ་ལ་འཛིན་གྲྭ་དགུ་པ་ཐོན་པ་འདི་མི་15་བྱུང་ཡོད་རེད། སྤྱིར་བཏང་མཁན་པོ་གི་བསླབ་པ་མཐར་སོན་པ་ལ་སློབ་སྦྱོང་གི་ཆེད་དུ་ཚང་མ་གཞུང་ག་རེ་ག་རེ་ལ་སྦྱང་དགོས་ཡོད་རེད། གདན་ས་ཁག་ཡིན་ན་དང་པོ་གཅིག་གི་གཞུང་བཀའ་པོད་ལྔ་དེ་ཐོས་བསམ་མཐར་ཕྱིན། དེ་ནས་དགེ་བཤེས་ཆགས། དགེ་བཤེས་ནས་མཁན་པོ་གདམ་དགོས་རོ། འོ་འདི་ནང་བཞིན་གྱི་ང་རང་ཚོ་ད་སྔ་འགྱུར་རྙིང་མའི་ཕྱོགས་ལ་ནི་དང་པོ་ང་རང་ཚོ་གི་གཞུང་གྲྭ་ཚང་གི་དབྱངས་ཐིག་གར་གསུམ་འདི་ལོ་6་སྦྱངས། ང་ཚོ་དགོན་པ་འདི་ལ་བསམ་བློ་བཏང་ན་ཁོང་ལོ་6་སྦྱངས། ཨ་ནི་བཤད་གྲྭ་གི་གཞུང་འདི་ལ་ང་རང་ཚོ་གི་གཙོ་བོ་གཞུང་ཆེན་འདི་སྦྱང་དགོས་རེད། འདི་ནི་ག་རེ་ཟ། འཛིན་གྲྭ་དང་པོ་ནས་གསུམ་པ་གི་བར་དུ་ལ་འདི་བཞི་པ་གི་བར་དུ་ལ་དབུ་མ་དང་མངོན་པ་དགོངས་པ་སྦྱང་གི་ཡོད་རེད། འདི་ལ་ཨ་ནི་ང་ཚོ་མདོ་འོག་མ་གི་ལག་ཁྱེར་ཡང་གཅིག་སྤྲོད་ཀྱི་ཡོད་རེད། དེ་ནས་འདི་གི་ལོ་རིམ་ལྔ་པ་དང་དྲུག་པ་སྦྱང་དུས་ཡང་འདི་གི་མདོ་གོང་མ་གི་ལག་ཁྱེར་ཅིག་ཡང་སྤྲོད་ཀྱི་ཡོད་རེད། ཨ་ནི་འདི་གི་རྗེས་ལ་ད་ལོ་རིམ་བདུན་པ་བརྒྱད་པ་དགུ་པ་གསུམ་འདི་གཙོ་བོ་སྔགས་ཏོག་ཙམ་ཐོས་བསམ་གནང་གི་ཡོད་རེད། འདིའི་སྐབས་སུ་ལག་ཁྱེར་གཅིག་དང་ལག་ཁྱེར་གསུམ་འདུག་ཕུལ་ཡ་ཡོད་རེད། འདི་ཡིན་དུས་ཙང་ནི་ཨ་ནི་ད་ལྟ་ཧ་ལམ་ང་ཚོ་འདི་ལ་ལོ་15་ཆགས་འགྲོ་གི་འདུག་དགོན་པ་གི་གྲྭ་ཚང་གི་དབྱངས་ཐིག་གར་གསུམ་འཛིན་གྲྭ་དྲུག་ཚར། བཤད་གྲྭ་གི་འཛིན་གྲྭ་དགུ་ཚར་ཡོང་དུས་བསྡོམས་ནས་ལོ་15་ཆགས་ཀྱི་འདུག་འདི་ལོ་15་ཆགས་ཚར་བའི་རྗེས་ལ་ཨ་ནི་གཅིག་གི་གཙོ་བོ་སྡོམ་པ་དགོས་ཀྱི་རེད། བཀའ་སྡོམ་པ་དགོས་ཀྱི་རེད། ཨ་ནི་གཅིག་གི་འཆད་རྩོད་རྩོམ་གསུམ་བཀའ་སྡོམ་པ་ཚང་མ་གཅིག་གི་ཆ་ཚང་བ་ཅིག་བྱུང་ཚར་བའི་རྗེས་ལ་དེ་འདྲའི་གི་གང་ཟག་འདི་ཡང་སློབ་སྟོན་གནང་ནས་དགེ་བའི་བཤེས་གཉེན་གྱི་དཔེ་ཁྲིད་གནང་། དཔེ་ཁྲིད་གནང་ནས་ད་ལོ་3-4་འདྲ་བོ་ཆགས་ཡོང་དུས་ཁོང་མི་འདི་ཚད་ལྡན་འདྲ་བོ་ད་ཁོང་དགེ་བའི་བཤེས་གཉེན་བསྐོས་ན་འགྲིག་གི་འདུག་བསམ་བསམ་གི་དེ་འདྲའི་གི་ཆ་རྐྱེན་འདྲ་བོ་ཚང་ན་ཨ་ནི་མཁན་པོ་གི་མཚན་སྙན་འདི་ཕུལ་གྱི་ཡོད་རེད། ད་ལྟ་བར་དུ་སྐབས་ག་ཚོད་བྱུང་བ་ཡོད་རེད། ད་ནི་ང་རང་ཚོའི་དགོན་པ་འདི་ལ་མཁན་པོ་གི་གོ་གནས་འདི་ད་ལྟ་བར་དུ་བྱུང་ཡོད་མ་རེད། ལོ་རིམ་དགུ་པ་ཐོན་མཁན་འདི་མི་15་བྱུང་ཡོད་རེད། གལ་སྲིད་མཁན་པོ་ཐོན་ཚར་བ་ཡིན་ན་ཡང་མཁན་པོ་དེ་གི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་གི་ན། ད་མཁན་པོ་ཐོན་ཚར་ན་ཨ་ནི་གཙོ་བོ་འདྲ་བོ་འདི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱུད་སུ་ད་སོ་སོ་གི་ཆོས་བརྒྱུད་གང་ལ་སློབ་སྦྱོང་གནང་བ་འདི་ཆོས་བརྒྱུད་འདི་ཡ་འཛིན་སྐྱོང་སྤེལ་གསུམ་གནང་ཡ་གི་གཙོ་བོ་འདི་ད་ཅིག་བཤད་ཁྲིད་དང་ད་བསླབ་སྡོམ་གནང་ཡ་སྡོམ་པ་གནང་ཡ་དང་དེ་ནི་གཞུང་ཆེན་གྱི་བཤད་ཁྲིད་གནང་ཡ་དང་དེ་ནི་ད་ཅིག་གི་ཆོས་བརྒྱུད་འདི་ཡ་འཛིན་སྐྱོང་སྤེལ་གསུམ་གནང་ཡ་གི་ད་འགན་ཁུར་གཙོ་འདི་འདི་རང་རེད། ད་འདི་ཕྱི་ལ་ང་ཚོ་དགོན་པ་འདི་ལ་ད་གྲྭ་བ་ག་ཚད་ཅིག་ཡོད་རེད། དེ་ཚོ་ཡང་དགོན་པ་སློབ་གཉེར་བྱེད་མཁན་གྱི་སློབ་གཉེར་བ་དེ་ཚོ་ས་ཆ་ག་བ་ག་བ་ནས་ཕེབས་ཡོང་གི་ཡིན་ན། ད་ལྟ་གི་ཆ་འདི་ལ་ཧ་ལམ་ད་བཤད་གྲྭ་གྲྭ་ཚང་དང་བཤད་གྲྭ་དང་སྒྲུབ་གྲྭ་དང་དེ་ནས་ཀྱི་གཅིག་གི་ཕྱག་ལས་གནང་མཁན་དང་ང་ དེ་ནས་ཆ་ཚང་ཡོངས་བསྡོམས་བརྩིས་ནས་200་ཙམ་ཡོད་རེད། སུ་ག་ནས་ཕེབས་ནས་ལ། མང་ཆེ་བ་དེ་འབྲུག་ནས་ཁ་ཤས་ཡོད་རེད། ཨ་ནི་ལ་དྭགས་ནས་ཡོད་རེད། དེ་གི་སིམ་ལ་གི་ད་ཁུ་ནུ་ཕྱོགས་ནས་ཁ་ཤས་ཡོད་རེད། དེ་ནས་ང་རང་ཚོ་གཞིས་ཆགས་རང་གི་སྤུ་གུ་ཁ་ཤས་ཡོད་རེད། དེ་མ་ཡིན་པའི་མང་ཆེ་བ་དེ་ཕར་བལ་ཡུལ་ཕྱོགས་ནས། ད་བལ་ཡུལ་ལ་ཚང་མ་བྱང་གཏེར་གྱི་ཆོས་བརྒྱུད་འཛིན་པ་ད་ཤར་པ་རྟ་མང་ཡོལ་མོ་དེ་ཚོ་མང་པོ་ཚང་མ་དེ་བྱང་གཏེར་གྱི་ཆོས་སྔོན་མ་ནས་ད་བྱང་གཏེར་གྱི་ཆོས་བརྒྱུད་གནང་མཁན་ཕ་རྒྱུད་བུ་རྒྱུད་ནས་འདི་ནས་ཅིག་འདུག་བ། དེ་ཡིན་དུས་ཙང་ནས་ཨ་ནི་ཁོང་ཚོ་བལ་ཡུལ་ནས་གྲྭ་པ་རྙིང་པ་དེ་ཚོ་གུང་སེང་འགྲོ་དུས་ཨ་ནི་ཁོ་རང་ཚོ་མཉམ་དུ་འདུག་སེ་འདི་པར་ཕེབས་བྱ་རྒྱུ། ད་མང་ཆེ་བ་དེ་ཕལ་ཆེ་བ་དེ་བལ་ཡུལ་ནས་རང་བལ་ཡུལ་ད་ཤར་པ་རྟ་མང་ཡོལ་མོ་དེ་ཚོ་ཡོད་རེད། སྤྱིར་བཏང་ང་ཚོ་དགོན་པ་འདིའི་འཛིན་སྐྱོང་འོག་ན་ཅིག་ད་སྡེ་ཚན་ག་ཚོད་ཅིག་ལ་འཛིན་སྐྱོང་བྱེད་ཀྱི་ཡོད་ན། སྤྱིར་བཏང་འཛིན་སྐྱོང་ཟེར་ན་ང་རང་ཚོ་ད་སྐྱབས་རྗེ་རྩེ་རིན་པོ་ཆེ་སྐུ་གོང་མ་བཞུགས་པའི་སྐབས་སུ་ཡང་འདིའི་རྒྱུན་ལས་ཟེར་གྱི་ཚོགས་ཆུང་རྒྱུན་ལས་ཚོགས་ཆུང་ཅིག་བསྐོས་བཞག་ཡོད་རེད། ལགས་སོ། ད་རྒྱུན་ལས་ཚོགས་ཆུང་ནང་ལོགས་ལ་ཨ་ནི་ང་ཚོ་ད་རྒྱུན་ལས་ཀྱི་ཚོགས་གཙོ། དེ་ནས་དྲུང་ཆེན། ཚོགས་གཞོན། དྲུང་ཆེན། དྲུང་ཡིག་གཉིས་བྱས། ཨ་ནི་འདི་ལ་ང་རང་ཚོ་གི་བཤད་གྲྭ་དང་གྲྭ་ཚང་དང་བཤད་གྲྭ་གི་ད་གི་གྲྭ་ཚང་གི་དགེ་སྐོས་གཅིག་བཤད་གྲྭ་གི་དགེ་སྐོས་གཅིག་ཨ་ནི་འདིའི་ཕྱོགས་ལ་དེ་ནི་དབུ་མཛད་གཉིས། ཨ་ནི་དེ་ཚོགས་པ་གི་འགོ་ཁྲིད་གནང་མཁན་ད་རྡོ་རྗེ་སློབ་དཔོན། ལགས་སོ། དེ་ནས་ཟེར་ཡོད་རེད། ལགས་སོ། དེ་རྒྱུན་ལས་ཀྱི་མི་བརྒྱད་ད་ཁོ་རང་ཚོ་གི་ལོ་གསུམ་གསུམ་བརྗེ་པོ་བརྒྱབ་ནས་ཨ་ནི་ལོ་གསུམ་གྱི་རིང་ལ་ཨ་ནི་དགོན་པ་ནང་གི་ད་ཅིག་གི་ཤེས་ཡོན་གྱི་ཕྱོགས་ནས་རེད། མཐུན་རྐྱེན་གྱི་ཕྱོགས་ནས་ག་འདྲ་ག་འདྲ་ཡར་རྒྱས་གཏང་དགོས་ཀྱི་མེད་དེ་དེ་གྲོས་བསྡུར་གནང་གིན་གནང་གིན་འདུག་སེ་གནང་གི་ཡོད་རེད། ད་མ་འོངས་པ་ཡིན་ན་ང་ཚོ་དགོན་པ་འདི་གི་སྤྱིར་བཏང་གི་ད་ཁོར་ཡུག་གི་འཛུགས་སྐྲུན་གྱི་ཕྱོགས་ཡིན་ན་ཅིག་སློབ་སྦྱོང་གི་དེ་སྒང་ལ་ཡང་དམིགས་བསལ་ཅིག་འཆར་གཞི་འདྲ་བོ་ཡོད་ན། སྤྱིར་བཏང་ང་རང་ཚོ་ད་གཙུག་ལག་ཁང་ནི་སྐྱབས་རྗེ་སྐུ་གོང་མ་བཞུགས་པའི་སྐབས་སུ་ཡང་ད་བཞེངས་གྲུབ་པ་རེད་བ། ལགས་སོ། ལགས་སོ། དེ་ནས་གཙོ་བོ་འདྲ་བོ་དེ་ད་ཅིག་གི་གྲྭ་པ་གསར་པ་ཕེབས་ཡོང་དུས་བཞུགས་ས་གི་ད་ཅིག་གི་ག་ལབ་དགོས་རེད། ཅིག་བཞུགས་ཤག་འདི་ཏོག་ཙམ་བཞུགས་ཤག་འདྲ་བོ་བྱེད་དགོས་ཡ་འདྲ་བོ་དང་། དེ་སྐྱབས་རྗེ་སྐུ་གོང་མ་གི་སྐུ་གདུང་མཆོད་རྟེན་ད་ལྟ་འདུ་ཁང་རྙིང་པ་ནང་ལ་སྐུ་གདུང་མཆོད་རྟེན་ཅིག་ཡོད་རེད། ཨ་ནི་འདྲ་སྐུ་ཅིག་ཡོད་རེད། ད་དུང་ཕྱི་ལོགས་ལ་སྐུ་གདུང་མཆོད་རྟེན་བཞེངས་ཡ་གི་འཆར་གཞི་འདྲ་བོ་དང་། ཨ་ནི་ད་དགེ་འདུན་པ་བཞུགས་ས་གི་གྲྭ་ཤག་འདྲ་བོ་ཡར་རྒྱས་བཏང་བྱ་གསར་པ་དུ་གནང་དགོས་གནང་ཡ་གི་འཆར་གཞི་འདྲ་བོ་དེ་ནི་ལས་འགུལ་འདྲ་བོ་ཡོད་རེད། མ་འོངས་པ་ན་ཡང་ཅིག་ཡང་གྲྭ་རྒྱུན་བསྡུ་ཡ་གི་ཆེད་ལ་ཡང་ཅིག་དཀའ་ངལ་དེ་འདྲ་གཟིགས་ཀྱི་ཡོད་ན། སྤྱིར་བཏང་བོད་ནས་ད་གསར་འགྱུར་དེ་སྔོན་མ་2001 2 འདྲ་བོ་ད་ང་2000་ལོ་ལ་འདི་སླེབས་པ་རེད། དེ་ན་2001 2 3 ལ་དེ་གསར་འགྱུར་ཁ་ཤས་ཁ་ཤས་ཡོང་སོང་། ལགས་སོ། ལགས་སོ། དེ་བ་ཕྱག་དཔེ་ཕྱག་དཔེ་གཟིགས་མཁན་ཡང་བྱུང་སོང་ཡོད་རེད། ལགས་སོ། ལགས་སོ། ད་ན་བོད་ནས་གསར་འགྱུར་སླེབས་དེ་བ་ལ་གྲྭ་ཚང་འཛིན་གྲྭ་ཚར་བཤད་གྲྭ་དགུ་ཚར་ད་ལྟ་ཡོད་རེད། ལགས་སོ། ཡང་ཁ་ཤས་འདི་མཚམས་སྒྲུབ་པ་གནང་མཁན་ཡོད་རེད། ལགས་སོ། ཡིན་ནའང་དེང་སང་ད་ཅིག་གི་ལོ་མང་པོ་ཅིག་ཕྱིན་སོང་སྟེ་གསར་འགྱུར་འདི་ལ་ཕེབས་ཀྱི་མ་སོང་། ལགས་སོ། ལགས་སོ། དེ་ཡིན་དུས་ཙང་མ་འོངས་པ་ན་ད་བྱང་གཏེར་གྱི་ཆོས་བརྒྱུད་འདི་ཅིག་རྒྱ་ཆེན་པོ་ད་ཅིག་གི་རོང་མཚམས་རོང་མཚམས་མང་པོ་ཡོད་ཙང་དེ་ཚོ་གི་ཚུར་གྲྭ་པ་རྙིང་པ་དེ་ཚོ་ཚུར་མཉམ་དུ་མཉམ་དུ་ཁྲིད་ཡོང་དུས་ཙང་ནི་ད་ལྟ་བར་དུ་དཀའ་ངལ་བྱུང་མ་སོང་། ད་ལྟ་བར་དུ་ད་འོ་དེ་ནི་རྒྱུན་མ་ཆད་པ་འདྲ་བོ་ཅིག་གི་འདི་བ་ལ་གསར་འགྱུར་གྲྭ་པ་གསར་པ་དེ་ནི་ཡོང་གི་འདུག། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ།